Hello guys, welcome back to my channel. ཨ་ནི་ང་ཚེ་བརྟན་ཆུང་ཡིན། དེ་རིང་ངས་རྣམ་པ་ཚོ་ལ་ཨ་ནི་སྤྱིར་བཏང་གི་དེའི་ཀེམ་ར་གི་ལེན་སི་དེ་སྟོན་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ཁ་སང་ངས་ཀེམ་ར་གི་ལེན་སི་ཅིག་ཉོས་པ་ཡིན། 35mm གི་ད་ལྟ་ལེན་སི་ཅིག་ཉོས་པ་ཡིན། འདི་RF གི་ལེན་སི་རེད། ངས་ད་ལྟ་རྣམ་པ་ཚོ་ལ་ཅིག་སྟོན་སོང་བ་དེ། 24 by 105 དེ། ངའི་གི་སྔོན་མ་ལེན་སི་དེ་ཀིཊ་ལེན་སི་རེད། བྱས་ཙང་ནི་ངས་ད་ལྟ་བར་དུ་ད་ལོ་གཉིས་ཀྱི་རིང་ལ་ངས་པར་རྒྱག་དང་དུས་ཚང་མ་ག་རེ་བྱས་པ་ཡིན་ན་ཚང་མ་ངས་བི་ཌི་ཡོ་བཟོ་ཡ་དང་ཚང་མ་ངས་འདི་བེད་སྤྱོད་བྱེད་ཀྱི་ཡོད། དེ་ཉམས་མྱོང་ག་རེ་འདྲ་བོ་ཅིག་བསགས་སོང་ཞུས་པ་ཡིན་ན། 24 by 105 ད་ལྟ་105mm གི་ད་ལྟ་ལེན་སི་ཅིག་ཡོད་ར། དེ་ལེན་སི་དེ་ངོ་དེབ་དང་ངའི་ཨིན་སི་ཊ་གྷ་རམ་གྱི་ནང་ལོགས་ལ་ངས་པར་བཞག་པའི་སྐབས་སུ་མང་ཆེ་བ་ངས་འདི་གི་རྒྱག་དགོས་རེད། སི་ཊི་རིཊ་གི་ཕོ་ཊོ་གྷ་ར་ཕི་བྱེད་ཡ་དང་ང་ལམ་ཁ་ལ་འདུག་སེ་པར་རྒྱག་ཡ་དང་འདི་ཚང་མ་ངས་འདི་བེད་སྤྱོད་བྱེད་ཀྱི་ཡོད། ཨ་ནི་མཚོ་འགྲམ་ལ་ཡ་འཆམ་འཆམ་འགྲོ་དུས་ངས་པར་རྒྱག་ཡ་དང་ཚང་མ་ངས་འདི་བེད་སྤྱོད་བྱེད་ཀྱི་ཡོད། བྱས་ཙང་ཨ་ནི་ད་ལྟ་འདི་105གི་དམིགས་བསལ་གྱི་ད་ཁྱད་ཆོས་དེ་ག་རེ་ཤག་ཞུས་པ་ཡིན་ན། ཨ་ནི་ཕྱི་ལོགས་ལ་དེ་ལ་གློག་ཡག་པོ་ཡོད་པའི་སྐབས་སུ་ཨ་ནི་པར་བརྒྱབ་པ་ཡིན་ན་ཡག་པོ་ཞིག་ཐེག་འདུག་ཨ་ནི་ནང་ལོགས་ལ་ཡོང་བྱས་ཨ་ནི་དེ་ལ་གློག་གསལ་ལ་མ་གསལ་ལ་ཡོད་པའི་སྐབས་སུ་ཨ་ནི་པར་བརྒྱབ་པ་ཡིན་ན། ཨ་ནི་དེ་པར་དེ་ཞེ་དྲག་ཡག་པོ་ཐེག་མི་འདུག་ལོ་གསར་སྐབས་སུ་ཞབས་བྲོ་འཁྲབ་ཡ་བྱས། ཨ་ནི་འཁྲུངས་སྐར་སྐབས་སུ་ཨ་ནི་གཞས་འཁྲབ་ཡ་དང་དེ་ལ་ཞབས་བྲོ་འཁྲབ་ཡ་དང་དེ་ཚང་མ་ངས་པར་བརྒྱབ་པའི་སྐབས་སུ་ཨ་ནི། སྤྱིར་བཏང་གི་འདི་ཛུམ་ལེན་སི་རེད། དེ་པར་ཡར་མར་འཐེན་ཡ་ཡོད་རེད་བ། ཨེཕ་སི་ཊོབ་4བར་དུ་ཡོད་རེད། ཨ་ནི་4ནས་འོག་འགྲོ་ཡ་ཡོད་མ་རེད། ཨེཕ་སི་ཊོབ་མཐོ་བོ་ཡིན་ན། དེ་ན་གློག་གི་འོད་དེ་ནང་ལོགས་ཞེ་དྲག་འཛུལ་ཡ་ཡོད་མ་རེད། ཨེཕ་སི་ཊོབ་ག་ཚོད་ཀྱི་ཉུང་བ་ཡོད་པ་དེ་གམ་གྱི་གློག་གི་འོད་དེ་ནང་ལོགས་ལ་མང་བ་འཛུལ་གྱི་འདུག་ཁང་པ་གི་ནང་ལོགས་ལ་ང་ཚོ་པར་བརྒྱབ་པའི་སྐབས་སུ་ཨ་ནི་དེ་ཀེམ་ར་གི་དེ་ན་IOS ལབ་ཡོད་རེད་བ། IOS དེ་མཐོར་མཐོར་བཏང་བའི་སྐབས་སུ་ཨ་ནི་པར་དེ་ཚང་མ་ར་བ་རི་བི་འདྲ་བོ་ཆགས་འགྲོ་གི་འདུག་ལེན་སི་དེ་གི་ཞན་ཆ་དེ་འདི་རེད་ཤག་རེད་བ། EOSR ཐེངས་གཉིས་པ་སྐབས་སུ་ངས་ཉོ་བའི་སྐབས་སུ་ཨ་ནི་EOSR རེད། R གི་ནང་ལོགས་ལ་ཀིཊ་ལེན་སི་དེ་རག་རྒྱུ་རེད། ད་ལྟ་ད་EOSR5 6ཅེས་མང་པོ་ཞེ་པོ་ཅིག་ཐོན་ཚར་འདུག RF གི་ལེན་སི་ཅིག་ཡོད་རེད། RF གི་ལེན་སི་དེ་24 by 105རང་གཅིག་པ་རེད། ཡིན་ནའི་འདི་སྒང་ལ་རྟགས་འདི་དམར་པོ་ཡོད་རེད། ཙང་ནི་འདི་སྒང་ལ་དམར་རྟགས་འདི་ཡོད་པ་ཡིན་ན་མང་ཆེ་བ་གོང་ཆེན་པོ་རེད། 1000ནས་ཡར་བྱེད་དགོས་རེད། 1500། ཨ་ནི་2000 3000དེ་ནས་བྱེད་རྒྱུ་རྐྱང་རྐྱང་རེད། དེ་འདྲ་ཀིཊ་ལེན་སི་དེ་ཞེ་དྲག་མ་རེད། གོང་ཆེན་པོ་མ་རེད། ཨིལ་ཀིཊ་ལེན་སི་དེ་ཡིན་ན་སྒོར་མོ་500 600གི་བྱས་ཙང་ནི་གོང་ཆེན་པོ་ཞེ་དྲག་མ་རེད། ཡིན་ནའི་ད་ལྟ་འདི་གི་ཨི་མེཇ་གི་ཀོ་ལི་ཊི་བྱས་ར། ཨི་མེཇ་གི་ཀོ་ལི་ཊི་དེ་དཔེ་ཡག་པོ་འདུག་ར། འདི་ལེན་སི་དེ་ཡིན་ན་ཡང་ཀེམ་ར་གི་པར་དེ་ཚོ་དཔེ་ཡག་པོ་ཐེག་འདུག་ཅེས་ཞུ་ཡིན། མདོག་ག་རེ་ལབ་ན་ཁ་སང་འདི་ངས་འདུག་སེ་པར་བརྒྱབ་པའི་སྐབས་སུ་ཨ་ནི་ཁོ་ནག་ཁུང་ནང་ལ་ཞེ་དྲག་གསལ་པོ་ཐེག་གི་མི་འདུག་བྱས་ཙང་ཨ་ནི་ད་ལྟ་ཛུམ་ལེན་སི་གི་ཚབ་ལ་ངས་ག་རེ་ཉོས་པ་ཡིན་ཞུས་པ་ཡིན་ན་ལེན་སི་དེ། 35mm འདི་ཉོས་པ་ཡིན། 35mm གི་འདི་RF གི་ལེན་སི་རེད། 35mm གི་ལེན་སི་དེ་ལ་ད་ཁོ་ཛུམ་ལེན་སི་མ་རེད། སྤྱིར་བཏང་གི་པར་རྒྱག་ཡ་ཡག་པོ་རྒྱག་རེད། ཡིན་ནའི་ཁོ་ཚད་གཞི་ཅིག་ཡོད། 35mm གི་ཚད་གཞི་ཅིག་ཡོད་རེད་བ། དཔེར་ན་ག་རེ་ཟ་པར་གྱི་སྒང་ལ་ང་ཚོ་བོ་ཀེ་ལབ་ཀྱི་འདུག་པར་གྱི་རྒྱབ་ལོགས་ལ་གསལ་ལ་མ་གསལ་ལ་བཟོ་ཡ་དང་ཨ་ནི་ལེན་སི་དེ་ལ་ཁྱད་ཆོས་ཡག་པོ་འདུག་རེད་བ། བྱས་ཙང་ཨ་ནི། ཨེཕ་སི་ཊོབ་དེ་1.8རེད། ད་གློག་དེ་ཚོ་ཞེ་དྲག་ཡག་པོ་མེད་པ་ཡིན་ནའི་ད་པར་བརྒྱབ་པ་ཡིན་ན་པར་དེ་དཔེ་ཡག་པོ་ཐེག་གི་རེད། ངས་ཕར་ཕྱི་ལོགས་འགྲོ་ཆེད་པར་ཁ་ཤས་བརྒྱབ་ནས་ལྟ་ཡིན་པ། ཨ་ནི་པར་དེ་གསལ་པོ་ཞེ་པོ་ཐེག་གི་འདུག་ཡིན་ཡ་ཆུང་ཆུང་བྱས་ཨ་ནི་ཡར་མར་འཁྱེར་བདེ་པོ་ཞེ་པོ་རེད་ཤག་རོ། ཁོ་ཆུང་ཆུང་མ་གཏོགས་མི་འདུག་རོ། དེ་ལྟར་འདུག་ལྟ་དུས་ཆུང་ཆུང་མ་གཏོགས་རེད་མི་འདུག་དཔེར་ན་འདི་འདྲ་བོ་ཡིན་ན་ཀིཊ་ལེན་སི་དེ་ཡིན་ན་དཔེ། དེ་ཆེན་པོ་ཞེ་པོ་རེད་འདུག་རོ། ཀིཊ་ལེན་སི་དེ། དམིགས་བསལ་གྱི་ག་རེ་འདུག་ལབ་ན་དེ། ང་ཚོ་འདྲ་བོ་ཡིན་ན་STM ལབ་ཀྱི་འདུག་དེ། 35mmSTM ལབ་ཀྱི་འདུག STM ལབ་ན་ནང་ལོགས་ལ། ཀེམ་ར་གི་ནང་ལོགས་ལ་མོ་ཊར་འདུག་དེ། དེ་འདུག་སེ་སྐད་རྒྱག་འདུག་རོ། ཡིན་ན་ཡང་། པར་རྒྱག་དུས་འདུག་སེ་སྐད་རྒྱག་མ་གཏོགས་གཞན་པ་བི་ཌིའོ་བཟོ་བའི་སྐབས་སུ་རོ། བི་ཌིའོ་འདུག་སེ་བཟོ་བའི་སྐབས་སུ་ཨ་ནི་སྐད་ཞེ་དྲག་རྒྱག་མི་འདུག་ཡིན་ན་ཡང་པར་རྒྱབ་དུས་ཁོ་ཕོ་ཀ་སི་ཚད་ཀྱི་ཡོད་ས་རོ། ཕོ་ཀ་སི་དེ་དེ་སྐད་འདུག་བ། གཞན་པ་ཡག་ཐག་ཆོད་རེད་ཤག་ཨ་ནི་སྤྱིར་བཏང་གི་འདི་གི་འདི་ལ་ཡང་ཚང་མ་རིང་། སྤྱིར་བཏང་གི་RF ལེན་སི་གི། RF ལེན་སི་གང་ཚ་ལ་དེ་རིང་འདུག IOS དང་ཨ་ནི་ཨ་པར་ཅར། ཨ་པར་ཅར་ག་ཚོད་བཞག་མེད་དེ་IOS ག་ཚོད་བྲིས་དགོས་ཡོད་མེད་དེ་ཚང་མ་དེ་ཁོ་ཀེམ་ར་ནང་ལོགས་ལ་སེ་ཊིང་བྱས་ནས་བཞག་ཡ་རེད་ཤག་རེད་པ། གལ་སྲིད་སོ་སོ་བེད་སྤྱོད་བྱེད་ཀྱི་ཡོད་ན་རེད། ད་བེད་སྤྱོད་བྱེད་ཀྱི་མེད་ན་ཁོ་ལག་པ་འཆང་མ་འཆང་ཆོག་གི་མི་འདུག་རོ། བྱས་ཙང་འོ་དུ་བཞག་ཡ་རེད་ཤག་སྤྱིར་བཏང་གི་ཀེམ་ར་གི་ད་ལྟ་ལེན་སི་དེ་35mm་གི་ལེན་སི་དེ་weather sealed་རེད་ལབ་ཀྱི་འདུག་རོ། ཆར་པ་བརྒྱབ་པ་ཡིན་ན་ཨ་ནི་ཆར་པ་ནང་ལོགས་འཛུལ་མ་རེད་ལབ་ཀྱི་འདུག་ཡིན་ན་ཡང་དེ་གེ་རན་ཊི་ཞེ་དྲག་མི་འདུག་བྱས་ཙང་ཨ་ནི་ཆར་པ་ནང་ལོགས་ལ་ཞེ་དྲག་ཞེ་དྲག་བེད་སྤྱོད་བྱེད་ཡ་རེད་མི་འདུག་རོ། ད་གིན་འདི་ལེན་སི་ཞིག་ཡོད། དེ་24by105་དེ་ཡིན་ན། ཨ་ནི་ཆར་པ་དཀྱིལ་མ་ལ་གལ་སྲིད་བེད་སྤྱོད་བྱས་པ་ཡིན་ན་ཁོ་ཆར་པ་ནང་ལོགས་འཛུལ་ནས་ཁོ་འཕྲོ་བརླག་འགྲོ་གི་འཕྲོ་བརླག་འགྲོ་ཡ་གི་ད་100%་རེད། དེ་weather seal་མ་རེད་ལབ་ཡོད་རོ། སྤྱིར་བཏང་གི་གོང་ཁེ་པོ་ཡིན་པ་གང་ཞིག་ལ་ནི། ད་ལྟ་རྒྱུ་ཆ་ཚང་མ་པ་ལ་སི་ཊིག་རེད་འདུག་པ་ལ་སི་ཊིག་རེད་འདུག་ཡིན་ནའི་ད་ལེན་སི་དེ་གི་པར་དེ་ཡག་པོ་ཞིག་ཐེབས་ཀྱི་འདུག་ད། དེ་ཀིཊ་ལེན་སི་དེ་ལ་ཁ་གཅོད་དེ་མི་འདུག་རོ། ལེན་སི་ཧུཌ་དེ་མི་འདུག་ཨ་ནི་སང་ཉིན་ནས་ད་ང་ག་པར་འགྲོ་ན་དེ་35mm་གི་ལེན་སི་དེ་བེད་སྤྱོད་བྱས་ཡིན། པར་དེ་བརྒྱབ་ནས་ཨ་ནི་ངས་ད་ལྟ་ཨིན་སི་ཊ་གྷ་རམ་དང་ཨ་ནི་ཕེ་སི་བུག་ནང་ལོགས་ལ་ངས་རྒྱུན་ལྡན་དུ་ཨབ་ཌེ་ཊི་བྱེད་ཀྱི་ཡོད་རོ། བྱས་ཙང་ཨ་ནི་རྣམ་པ་ཚོ་གལ་སྲིད་བཏང་གི་ཡིན་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཕོ་ལོ་བྱེད་རོགས་གནང་། ཨ་ནི་ངས་ད་ལྟ་མུ་མཐུད་ནས་བརྙན་ཐུང་བཟོ་གི་བཟོ་གི་བྱེད་ཀྱི་ཡིན། རྣམ་པ་ཚང་མ་འདི་ཙམ་ཞུ་ཡིན། དེ་རིང་གི་ཨ་ནི་ངས་ཀྱི་ད་ལྟ་RF lens་35mm་གི་བརྙན་ཐུང་འདི་འདི་ཙམ་བཞག་ཡ་ཡིན། རྣམ་པ་ཚོ་ཚང་མ་ཨ་ནི་གལ་སྲིད་གསར་པ་གཟིགས་ཀྱི་ཡོད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཞུ་བདེ་བྱ་དགོས། ཨ་ནི་བརྙན་ཐུང་གཞན་པ་ལ་མཇལ་ཡོང་།